བཀྲ་ཤིས་བདེ་ལེགས། ཨོ་ཁེ། ཚང་མ་ལོ་དཔག་བསམ་བི་ལོག་ལ་ནམ་མཁའ་བཀྲ་ཤིས་བདེ་ལེགས། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལོ་ལོ་གསར་པའི་2025་ཕྱི་ཟླ་དང་པོའི་ཏ་རིག་5་རེས་གཟའ་ཉི་མ་འཁེལ་གྱི་འདུག་བ། ད་ལྟ་ང་རང་ཚོ་གི་བོད་པའི་སྤྱི་ཁང་ཕུན་ཚོགས་སྡེ་བཞིའི་གླིང་ལ་ཡ་Tibetan Himalaya ཡི་ཚོགས་པ་གི་ད་ལྟ་བོད་པའི་ཁྲོམ་ར་ཅིག་གྲ་སྒྲིག་གནང་བཞུགས་ཤག་དེ་ལ་ཡ་ཅིག་བོད་ཕྲུ་གུ་ཅ་ལག་དང་ད་ལོ་གསར་གྲ་སྒྲིག་གི་ད་སྡེར་ཁ་བཤམས་ཡ་ད་ཅིག་ཕྱུ་པ་དང་ད་རྒྱན་ཆ་རིགས་དང་མང་པོ་ཅིག་ཁྲོམ་ར་གནང་ཤག་ལ། རྣམ་པ་ཚོ་གི་ལོ་དེ་ལ་ཡ་ཅིག་བོད་པའི་གི་ཁྲོམ་ལ་ཡ་རྒྱབ་སྐྱོར་གནང་སྐབས་ཉིན་གཅིག་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་རིང་རྒྱུན་རིང་པོ་ཞེ་པོ་ཅིག་ལ་ཡ་བི་ལོག་ཅིག་བཟོས་ཡིན་ད། བི་ལོག་དེ་ག་པར་ཡོད་ཟེར་ན་ཕ་ཡུལ་ཟ་ཁང་། ཕ་ཡུལ་ཟ་ཁང་དེ་འདི་རེད། ད་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི། ནིའུ་ཡོག་གི་ད་བོད་པའི་ཟ་ཁང་རྙིང་ཤོས། བོད་པའི་ཟ་ཁང་རྙིང་ཤོས་དེ་ཆགས་བསྡད་ཡོད་རེད། འདི་ལ་ཁ་ལག་ད་ཕ་རེ་ཤི་གསར་པ་ཞིམ་པོ་ཞེ་པོ་ཡོད་རེད། ད་རིང་ཕ་ཡུལ་ཟ་ཁང་གི་བི་ལོག་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ང་རང་གི་ད་ཕི་ལ་ཌེལ་ཕི་ཡ་ནས་སྐུ་མགྲོན་གཉིས་ཕེབས་ཡོད་ར། སྐུ་མགྲོན་ཞིག་ནི་སྐུ་མགྲོན་ང་རང་ནི་ད་དེ་རེད། ཕི་ལ་ཌེལ་ཕི་ཡ་ནས་ད་ཡིན་ན་མིན་ན་སྐུ་ལྷག་རེད། ཁོ་རང་ནི་སྐུ་ངོ་པ་སངས་ལགས། ད་རིང་ལབ་གླེང་ཅིག་བྲོ་བ་ཞིག་ལྟ་གི་ཡིན་ས། ད་ཕ་ཡུལ་ཟ་ཁང་ནས་འདི་བྱས་ཟེར། ད་རིང་རི་བིའུ་སྤྲད་ཡ་བྱས། ཕ་ཡུལ་ཟ་ཁང་ལ་ཕི་ལ་ཌེལ་ཕི་ཡ་ནས་རི་བིའུ་སྤྲད་ག་སླེབས་ཡ་དེ་ད། ང་རང་ནི་ག་ནས་གང་ཞིག་འདི་ར། I'm raising my eyebrows so I will look more less toxic. I'm raising my If you raise your eyebrows, you will look less mean. ཡུ་ཊུབ་ལ་ཡིན་ས་ང་ཚོ་ཟེར་ཟེར། But if you raise your eyebrows down, ཕི་ལ་ཌེལ་ཕི་ཡ་གི་དེར་ལྟ་བ་ཡིན། eyebrows, ཕི་ལ་ཌེལ་ཕི་ཡ་ཚོགས་གཙོ། you look more toxic. But if you raise your eyebrows here, ད་རིང་འདི་ཁ་སང་ནིའུ་ཡོག་གི་བོད་པའི་ཟ་ཁང་ད་རྙིང་ཤོས། བོད་པའི་ཟ་ཁང་རྙིང་ཤོས་འདྲ་བོ་རེད། གཡག་དེ་ཕལ་ཆེར་འདི་དང་ནེ་པ་ལི་ཟ་ཁང་འདྲ་བོ་ཆགས་འདུག་ད། བོད་པའི་ཟ་ཁང་རྙིང་ཤོས་དེ་ད་ཕ་ཡུལ་ཟ་ཁང་། ཕ་ཡུལ་ཟ་ཁང་ཁ་ལག་དཔེ་ཞིམ་པོ་རེད་ད། ཕ་ཡུལ་ཟ་ཁང་རྙིང་མ་ནས་སྐད་གྲགས་ཡོད། རྙིང་མ་ང་བོ་སི་ཊོན་དེ་དུས་ཙམ་པ་ཕ་ཡུལ་ཟ་ཁང་ད་ང་ད་དེ་རེད། ནིའུ་ཡོག་སླེབས་ན་ཕ་ཡུལ་ཟ་ཁང་ད་བུ་ཀིང་རེད། ལབ་མེད་དོ་བས། I'm gonna buy this bag just for me to play with this. ཡོག་ལས་ར་ནི་འཚོ་བ་ག་འདྲ། འདི་ར་out of state. ཕི་ལ་ཌེལ་ཕི་ཡ་ལ་འདི་ར་countryside ཟེར་བྱས། རྒྱུན་རིང་པོ་ཆེ་ལ་ནིའུ་ཡོག་འཚོ་བ་ག་འདྲ་ཞིག་འདུག་ཅིག་ལབ་དང་། Cute. དམིགས་བསལ་གྱི་ཇེག་སན་ནང་ཡིན་པ་ཡིན་ན་ག་འདྲ་འདུག Jackson is like སེམས་པ་སྐྱིད་པོ་བྱས་ཏེ། སེམས་པ་ཡོད་སྐྱིད། ངོ་མ། པ་སངས། ཨ་ཅིག་སང་ལའོ་ད་ཚར་མོ་ག་ཚོད་དེ་ཚར་མོ་ག་ཚོད་དེ། པ་སངས་ཡ། དེ་མ་མ། ག་རེ་ཚར་མོ་མོ་ལས་སོ་ལ་སོ། Vlog དེ། From Philadelphia to Jackson Heights. ད་ཕེ་ཞིམ་ལེ་དོ། ལ་ཕིང་ཞིམ་ལེ་དོ། ཞིམ་པོ་འདུག་ཞིམ་པོ་འདུག་འོ་ནས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ག་རེ། བརྒྱ་ཆ་ག་ཚོད་སྤྲད་ཡིན་པ། ལ་ཕིང་ལ། བཅུ་ནས་ག་ཚོད་ཡིན་པ། བཅུ་ནས་བརྒྱད་སོ་རེད། བརྒྱད་ཨ། བཅུ་ནས་བརྒྱད། ཁྱོད་ནི་གའི་ཏེས་ལྟ་བས་ད་ཏེས་ཡར་རྒྱས་བཏང་འདུག་Look, the view is so beautiful. ཨོ་དེ། དེ་དེ་ར་ད་རྒྱུ་མ་ད་ཡེ་ནས། ནིའུ་ཡོག་ལ་བལྟས་ན་ད་ཁེ་བཟང་ག་རེ་ཡོད་ཟེར་ན་ད་ང་རང་ཚོ་བོད་པའི་གི་བོད་ཟས། རྒྱུ་མ་ཁ་ཚ། The adults are having food and we have no food. ཨེ་ནས་ཁ་ལག་ཟ་ཡ། མོག་མོག་ཟ་ག་མོག་མོག་ཟ་ག Yes. མོག་མོག་ཟ་ཡ་ར་མོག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 ་ལེ་མོག་མོག་ལེ་མོག་མོག་ལེ་ཟ། ཁོ་མོག་མོག་ཟ་ཡ་ར། ཆུ་བ་ལོ་ཆུ་བ་ཆུ་བ་རྒྱག་ཚོ་ཆུ་བ་ལ་ད་རིང་སྦྱིན་བདག་ང་ཡིན་འདུག་ལོ། པེ་ཤ་ཁྱོད་ཚོ་སྤྲད། སྦྱིན་བདག་ང་ཡིན། ཨ་ཡ་ཡི་ཞིམ་མདོག་སོ་སོ། ཡ་ཡི་ཞིམ་མདོག་སོ་སོ། པ་སངས་ཤ་བ་ལི་བྲོ་བ་ཞིག་ཨ་ལུ་ཕ་རའི་མོ། ཤ་བ་ལི་བྲོ་བ་ཞིག་ད་ཤ་བ་ལི། ཨེ་ནས་མ་ཆི་སུས་བྱེད་དོ། དབང་མོ་སུས་བྱེད་དོ། ནམ་མཁའ་མ་ཆི། ཨ་ལ། No. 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 But you can talk now? ཁོ་ཚོས་ཨ་འདྲ་ཁ་ཤས་ཅིག་གིས་ཨ་ར་ས་ཨ་ར་ས་ན་རྫི་གུ་ས་ད་ག་འདྲ་འདུག་ཨ་ར་ས་ན། ལྕེ་ལེ་བྲོ་བ་ཞིག་ལྟ་བ་ར། བོད་སྐད་ཡག་པོ་འདུག་ད་སློབ་གྲྭ་འགྲོ་ར་ག་རེ་ག་རེ་ཡང་། དེ་ནས་སྤྱིར་བཏང་ནས་ཀན་ཊི་སའིཌ་བོད་སྐད་ཡག་པ་ཤེས་ཀྱི་འདུག་ནམ་རྒྱུན་ཨ་ལུ་མོག་མོག་ཟ་དུས་ནམ་རྒྱུན་དེ་འདྲ་སྟོན། གེང་། ངའི་གེང་། ཨ་མ་སྙིང་རྗེ། སྒྲོན་ལ། དབང་མོ། ནམ་མཁའ། ཇི་མི། ཡུ་ཊུབ། ཕྲུ་གུ་དེ་ཚོ་ལམ་ཁ་བཀག་ཕྲུ་གུ་ཆུང་ཆུང་དེ་ཚོ། ད་རེས་ཕི་ལ་ཌེལ་ཕི་ཡ་ནས་ཇེག་སན་ཧའིཊ་ལ་འཁྱམ་ག་འགྲོ་གི་རེད། ཁོ་རང་ངས་ད་ཇེག་སན་ཧའིཊ་སྐྱིད་ལེ་འདུག་ད་ཚོར་བ་ག་འདྲ་འདུག་ཁོས་ང་རང་གནས་ཡོད། བོ་སི་ཊོན་ནས་ཇེག་སན་ཧའིཊ་སྐོར་རྒྱ་ཆེ་གི་ཚང་མ་སུ་